ཉི་མ་ལ་ག་སྲིད་ཕུལ་འོང་ན་འདྲ་མ་འོང་ན་འདྲ། ནད་པ་གི་རིགས་ཤིག་ན་འོང་ནད་པ་འདིའི་སྡུག་བསྔལ་ང་ལ་མེད་པ་ཁོ། བདག་གིས་བསགས་པའི་དགེ་བ་རྩ་བ་ལས་འདི་ནི་འདི་ནད་ལ་དྲང་འགྲོ་བ་ཁོ་དྲན། འབུ་གཅིག་རིགས་ཤིག་ན་བསྔོ་བ་མེད་ལ་དེ་བཟོ། ཕར་ཕར་ན་མྱི་གཅིག་ཤི་ཟིན་གི་ཟེར་ཐོག་ན་དེ་ལའོ་སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་མེད། བདག་དགེ་བ་དེ་ཀུན་བདེ་ཐོག་ཁོ། ཚེ་འདས་གཅིག་གི་མིང་གོ་ཞིག་ན་དེ་གི་སྡུག་བསྔལ་ང་ལ་མེད། བདག་དགེ་བ་དེ་ཀུན་བདེ་ཐོག་ཁོ་དེ་དང་དེ་ནི་བྱས་ནོ། འཇིག་རྟེན་ཐམས་ཅད་ཀྱི་ཕྱག་བྱ་འོས་སུ་གྱུར་པ་དེ་རེད་འགྲོ་རེད། དེ་ནས་སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་མེད། བདག་དགེ་བ་དེ་དག་ཀུན་བདེ་ཐོག་ཁོ་ཅེས་པ་ལྟར། ཡང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་ཡིད་མི་བདེ་བ་ཅི་ཡོད་པ་ཐམས་ཅད་བདག་ལ་སྨིན་པར་གྱུར་ཅིག་གསུང་གི་རེད། བདག་གི་དགེ་བ་དང་བདེ་བ་ལེགས་པ་ཅི་ཡོད་པ་ཐམས་ཅད་སེམས་ཅན་ཐམས་ཅད་ལ་ཐོབ་པར་གྱུར་ཅིག་ཅེས་ཚིག་ཏུ་བརྗོད་ཅིང་ཡིད་ཀྱིས་ཀྱང་ཞེ་ཐག་པ་ནས་སྒོམ་གི་ལེ་རེད་གསུངས་རེད། དང་པོ་སྒོམ་མི་ཕོད་ཕོད་མི་ཕོད་ན་ཡོད་རེད། ངེད་རིགས་ནང་རང་སྒོམ་ཉིད་མ་རེད་ལ། ཕོད་མི་ཕོད་ན་ཡོད་ལ། སེམས་ཅན་ཐམས་ཅད་ལ་སྒོམ་སྒོམ་ན་ཕོད་ལ་རེད། ཚ་མོ་གྲང་མོ་ཡོད་ལ་རེད། ལྷག་པར་དུ་ནད་ངན་འདྲ་ན་དེ་དེ་འགོས་ནད་འདྲ་རེད་འདྲ་ཟེར་དེ་འགྲོ་འདྲ་ཟེར་ཟེར་ན་ཅིག་སྒོམ། ཨ་ཡི་འདྲ་ན་ཅི་བྱེད་དེ་སོང་སོང་འདྲ་ཡོད་དེ་དེ་མ་སྒོམ་ཟེར། ཁྱོད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལེན་ཐུབ་ན་མྱི་གཅིག་གི་སྡུག་བསྔལ་ལེན་མི་ཐུབ་ཅིག་ག་རེ་ཡོད་ལེ། དེ་དཔེར་ན་ང་ཚོ་འདི་ན་མྱི་གཅིག་ཤེད་ཆེན་པོ་ཡོད། ཁྱེད་རང་ཚང་མ་ངའི་ཨ་ཅག་འཇོག་དང་ཁུ་བོད་འགྲོ་ཟེར། ཁུ་ཁུ་ཁ་ཞིག་མྱི་གཅིག་འཇགས་ན་ཁྱོད་ཁུ་ཆོག་མ་རེད་ཟེར་ན་དེ་ཅི་འདྲ་སྐད་ཆ་རེད་འགི། ཚང་མ་ཁུ་ཆོག་གཅིག་ཁུ་མི་ཆོག་སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལེན་འདུག་དུས་ནད་པ་གཅིག་གི་སྡུག་བསྔལ་བདག་ལེན་མི་ཐུབ་དེ་ཡོད་མ་རེད། དེ་ང་ཚོ་མི་འབྱུང་འདུག་ལ་ཏག་ཏག་ཡིན་ས་རེད། ང་འདྲ་ཡིན་ན་སྔས་མ་དེ་འདྲ་འདྲ་རེད་ཉི་ཡོད། དེ་ཅི་ཟེར་གི་རེད། འོ་སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན་འདྲ་ཟེར་འདྲ་འདྲ་འདུག་ནད་ངན་འདྲ་སྤྲང་མོ་ན་དེ་དེ་འགྲོ་འདྲ་ཟེར་ན་དེའོ། དེ་སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན་ཟེར་གི་སྤྲང་ལ་ལ་ལ་དེ་ནས་དེ་འདྲ་འདྲ་རེད་ན་དེ་དེ་འབྱུང་མེད་ཏོག་ཡིན་ས་རེད་ལ། དེ་ང་ཚོ་དེ་འདྲ་བཟོ་ཉེན་ལ་མ་རེད། དེ་འདི་ཚུར་ལེན་ཚར་དུས་བདེན་པས་གྲུབ་པ་ལེན་རྒྱུ་ཡོད་མ་རེད། ང་ཚོ་དེ་ཡིན་གསུང་ཨ་ཆེ་ནོ་མ་དེའི་རྩེ་གནོད་ལེ་རེད་གསུང་། ལེན་རྒྱུ་ཡོད་ན་སོང་ན་ངེས་པ་ཅན་དུ་ལེན་རྒྱུ་ལེ་རེད། དེ་ངེད་རིགས་ཚོ་ན་ཉིད་ཁོ་བདག་ཡིད་ཀྱི་དམིགས་པ་དེའི་རྩེ་དེའི་རྩེ་བཞིན་དུ་སུ་ལ་ཡིན་ན་ཕན་ཐོགས་གི་ལ། དེ་བླ་མ་ནང་ཤོག་འདི་འདྲ་ཚོ་འདི་རེད་མེད་གཞན་བླ་མ་ནང་ལ་ཅི་ཞིག་འདི་དུས་མ་འདྲ་སྤྲད་འདི་ཞུ་འདུག་ཅི་མེད་གི་ལ། མ་མང་འདྲ་དེ་ཚེ་ཞུ་འདུག་ལ་གཞན་ཅི་མེད་གི་ལ། དེ་ཨེ་འདི་དམིགས་པ་འདི་འཛིན་འདི་ཁོང་ནང་བ། དཔེར་ན་ཁ་མ་ཁ་སྟོང་མཁན་པོ་ཤེས་རབ་ཕུན་ཚོགས་ཟེར་དེ་ཟ་ལེ། ནད་པ་ཚོམ་མོ་ཚ་ཅན་དེ་འདྲ་སྙན་པ་འདྲ་དེ་ཚོ་ཁྲིད་དེ་ཡོད་དུས་ཁོང་གི་གཏོང་ལེན་གྱི་དམིགས་པ་དེ་ཅོ་ཅོ་བཟོ་ལེ་རེད་ཟེར། ཁོང་གི་གཏོང་ལེན་གྱི་དམིགས་པ་དེ་དེ་རེ་རེ་བཟོ་དུས་དེ་ནས་ཅི་ཟེར་གི་ལེ་རུ་གོ། སེམས་ཅན་དེ་ཚོ་ཐམས་ཅད་ཀྱིས། ནད་པ་དེ་ཚོ་དེ་མ་ཐག་ཏུ་ནད་དྲག་འགྲོ་ཐལ་རེད་ཟེར། དེ་འོང་ཁོ་རང་ཚོ་ལས་མི་ངན་པ་སོགས་ཚ་དེ་ཉི་མ་ཡར་ཟུག་ནང་ཕེབས་ན་འགྲོ་དེ་འདྲ་འདྲ་རེད་ལེ་རེད་གསུངས་རེད། ང་ཚོ་ཤོག་ལེན་ན་ལེན་རྒྱུ་ཡོད་ལེ་རེད། དཔེར་ན་སྔས་མ་དེ་ན་བླ་མ་ཞང་པོ་ནང་འཇོག་རུ་ཁུ་ད་དེ་འདྲ་ཅིག་ཡོད་ལེ་རེད་གསུངས་ལེ་རེད། དེ་ཇོ་བོ་རྗེ་གི་བླ་མ་རེད་ད་རེད་རེད་ལ། དེ་ཁོང་གི་བདག་གཞན་གྱི་དམིགས་པ་ཅིག་མཛད་ད་ལེ་རེད་གསུངས་ལེ་རེད། ལོ་རྒྱུས་ཀྱི་ཐོག་ད་ད་ལྟ་སུ་ཡིན་ན་མཛད་ཚོད་ལེ་རེད། དེ་དུས་ད་དངོས་སུ་མིག་མཐོང་རྒྱུ་འདྲ་ཡོད་ལེ་ཅིག་མཛད་ཟིག་སར་ཁོང་གི་འདྲ་ཆོས་གསུང་ལེ་འདུག་འདུག་དུས་ཆོས་ར་ཆེན་པོ་ཅིག་གི་ནང་ལ་ཁྱི་གཅིག་མཐའ་མི་ནས་གསུངས་བསྡད་ལེ་ཟེར། ཁྱི་དེ་མཐའ་མི་ནས་འགྲོ་འདུག་དུས་མི་གཅིག་ཁྱི་གཅིག་ལ་རྡོ་གཅིག་གཞུས་དུས། ཁྱི་དེ་ཞིག་ན་ཟུག་གང་ཡང་མེད་པ་གསུངས་ལེ་རེད་ཟེར། རྡོ་རྒྱག་ཐེངས་སོང་འདུག་གི། བླ་མ་ཨ་ར་ར་ཁྲི་དགེ་མི་འགྲིག་ཡོད་ལེ་རེད་གསུངས་ལེ་རེད། དེ་ཚང་མ་ཅན་གྱི་ད་འདྲ་བླ་མ་ཁྲོ་མོ་ཅན་གྱི། ཁྱི་ལ་རྡོ་རྒྱག་དུས་བླ་མ་ཨ་ར་ཟེར་ཁྲི་དགེ་མི་འགྲིག་ཤོག་བཟོ་མཛད་ལེ་རེད་གསུངས་ལེ་རེད། དེ་ཁོ་ཡོད་མ་རེད། དེ་ཁོང་གི་ཁྱི་གི་སྡུག་བསྔལ་དེ་ལོང་གོ་ལ་ཡ། དེ་ཁོང་ལ་རྡོ་རྒྱག་དུས་ཀྱི་ཟུག་དེ་རྒྱག་ཞིག་ཟེར་དུས་ད་བདེན་ནི་མ་རེད་ཟེར་རེད། དེ་ཨེ་བདེན་མི་བདེན་ཁྱེད་རང་ལྟོས་ཟེར་དུས་ཅིག་བལྟ་དུས་ཁྱི་གི་རྡོ་རྒྱག་ས་ཙི་གུ་ཁ་ད་ན་ལེ། བླ་མ་གི་ད་ན་ལེ་གྲོངས་པ་ཆོས་དེ་ལེ་རེད་གསུངས་ལེ་རེད། དེ་འདྲ་སྡུག་བསྔལ་ལེན་རྒྱུ་ཡོད་ལེ་རེད། ངེས་པ་ཅན་དུ་ཡོད་ལེ་རེད། དེ་ང་ཚོ་ཚོ་སློང་དགོས་ན། ལེན་ཕན་མི་ཕན་གསུང་རྒྱུ་མ་ཡང་བ་དོག་གི་རེད། སེམས་ཅན་གྱི་སྟེང་དུ་ང་དམྱལ་བ་མནར་མེད་ལ་སྐྱེས་ན་ཤི་ཆོག་སོང་སོང་འདྲ་ཡོད་གི་རེད། བླ་མ་དེ་ནང་གི་འདི་འདྲ་སྨོན་ལམ་རྒྱག་འདུག་ས་རུ། སེམས་ཅན་ཀུན་གྱི་སྡུག་བསྔལ་དེ་ང་གི་མེད། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ཡོངས་སུ་རྫོགས་པ་དེ་ང་ཁོ་ང་དམྱལ་བ་མནར་མེད་སྐྱེ་འགྲོ་སྨོན་ལམ་རྒྱག་རེད། ཡིན་རིགས་ལ་བརྟེན་ནས་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཤུགས་སྐྱེས་ཏེ་ང་ཤི་བ། འཇོག་སྐྱེས་ཏེ་ང་འཇོག་བ། ཡོང་སྐྱེས་ཏེ་ང་ཡོང་བ་ཟེར། གང་གྲུབ་ཆོས་འགྲོ་བ་སེམས་ཅན་ཐམས་ཅད་ཤུགས་སྐྱེས་ཞུགས་བསྡད་མ་རེད། གལ་སྲིད་ཞུགས་བསྡད་ན་ཟ་མི་རག་གྱོན་མི་རག་ལྟོགས་ཁ་ཟས་འགྲོ་འདུག་ཟེར་ལ། དེ་སེམས་ཅན་ཀུན་ཤུགས་སྐྱེས་བིས་ཚང་གི་ལས་བྱོས། དེ་དེ་འདྲ་འདྲ་རེད། དེ་ང་ཚོ་བསམ་མནོ་དེ་དེ་འདྲའི་གི་བསམ་མནོ་དེ་བྱེད་འདུག་དེ་བསམ་མནོ་དེ་གི་སྟོབས་ལ་བརྟེན་ནས་སེམས་ཅན་ཀུན་གྱི་བདེ་བ་དེ་ཁོང་ལ་སྨིན་སངས་རྒྱས་འགྲོ་བླ་མ་རྣམ་པ། ད་ངི་རིགས་ནང་གི་ཁ་སང་ང་རྩེ་གོ་གི་འདུག་དེ་དེ་ཁྱེད་ཕོང་ཕོང་རེད། དེ་ལ་ངི་རིགས་ནང་ཁྱོད་ཀྱི་གོང་དེ་ནི་ངི་རིགས་ནང་ཁ་སང་དྲན་ནི། ཨ་ཕ་དེ་ང་ཁྱེད་ཀྱི་ཨ་མ་དེ་ང་ཁྱེད་ཀྱི་གཉིས་ཀྱི་ཚོགས་རོང་ན་དེ་རྒྱུ་སྐད་ཆེ་ཡ་དེ་ངས་ཁུར་གི་འགྲོ་གི། ཟས་སྐད་ཆེ་ཡ་དེ་ངས་ཁུར་གི་འགྲོ་གི། ཁང་པ་ས་མིག་ཆེ་ཡ་མ་དེ་ངས་བཟུང་གོ་གི་འདུག་ཕི་ནི་རོ་པ་ཅི་འགྲོ་འདུག་ཟེར་ན། ཟ་མ་མོ་བ་དེ་ངས་ཟ་གོ་གི་འདུག་འདུག་དེ་ཡོ་གི་ལ་ང་འདུག་གོ་གི་འདུག་ འདྲེ་འདྲ་ཡོད་ས་ཡོད་ཟེར་ན་ནི་སྔོན་ད་ང་རྒྱུག་འགྲོ་དགོས་ཟེར་དྲན། ཁྱི་འདྲ་ཡོད་ས་ཟེར་ན་རྗེས་ད་ང་ཞིག་འགྲོ་དགོས་དེ་རྒྱུག་འགྲོ་ལ་གི་ཁྱོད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 ་དེ་དེ་འདྲ་རྒྱུག་འགྲོ། ད་དེ་རིང་གནས་ཀྱི་བ་ཡོད་པ་རེད་ར་ནི། ཅེ་ལྷུག་ལྷུག་ཅེ་ལྷུག་ལྷུག་མི་ར་ཁ། སེམས་ཅན་ཀུན་གྱི་བྲན་དུ་གྱུར་ད་རེད། དང་དེ་འགའ་སང་འགའ་སང་ཕན་བདེ་འོ་མགོ་རྡུང་གོ་གི་འདུག་མི་འདེ་ལ་འོ་ཁོ་ལ་གོ་གི་འདུག་ཕན་བདེ་ལ་འོ་གནོད་ཅི་བྱེད་གི། ཕན་བདེ་ལ་འོ་དགའ་མ་དགའ་ཅི་ཐུག་ཅི་བྱེད། མི་འདེ་ལ་འོ་ཁུ་སི་ཅི་མ་གོ་ན་ཕོ་གོ་ཅི་ཕོ་ཨུ་ཐུག་ཏག་གི་སང་དེ་མེད་ཅི་མ་ཐུབ་ན་ངས་སྨོན་ལམ་ལོག་པ་བྱེད་ཨ་སོང་སོང་འདྲ་སོང་ནོ་དེ་བྱས་པ་ལ་བརྟེན་ཅེ་ཤོད་ཤོད་ཅེ་ཤོད་ཤོད་མི་ར་དམྱལ་བ་མནར་མེད་ནང་གོ་གོ་ཅི་ཤོད་འགྲོ་བྱེད་འགྲོ། ད་མཚན་གཅིག་ཐང་ཆད་ཁེ་གོ་གི་འདུག་དེ་ང་མེ་ཕང་གོ་གི་འདུག་དེ་ཤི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 ་འདི་འདི་ཅེ་ང་སོ་ཙེ་ཙེ་ཅེ་ང་སོ་ཙེ་ཙེ་ཀོ་ཅི་སངས་རྒྱས་ཀྱི་ས་ཡིན་ན་ཙེ་རི་ནོ་ནས་དོ་དེ་ཉི་རྡོ་ཉི་འདྲ་སེ་གོ་ལ་རི་ལ་ནས་རྡོ་ཉི་སེ་འདྲ་ཅི་ཧུ་དུ་ནས་དེ་སོ་ཅེ་ཙེ་ཙེ་ཅེ་ཙེ་ཙེ་དེ་ཡིན་ན་ཙེ་ཡོད་དུ་ལ། རྡོ་དེ་ནོ་ཅེ་སྙི་སྙི་ཅེ་སྙི་སྙི་ཅི་སྙི་འགྲོ་དེ་མཐའ་མི་ན་སྙི་འགྲོ་ད་ལ་ཅེ་ནོ་ནས་སི་སྙི་ངོ་མ་རེད་དེ་སོང་ཟེར་ར་དེ་རེད། འགྲོ་བ་སེམས་ཅན་ཐམས་ཅད་ཁེ་གོ་གི་འདུག་བཟང་གོ་གི་འདུག་དྲན་སོང་ནོ་དེ་ཤེས་ཕང་ཁ་དེ་ཅི་ལེན་འདི་དེ་ཅེ་ཙེ་ཙེ་ཅེ་གོ་ཅི་སངས་རྒྱས་ཟེར་ལ་རྒྱལ་བ་ཤཱཀྱ་ཐུབ་པ་ཟེར་དེ་བ་དེ་འདྲ་ཙེ་ཟེར། དེ་ང་ཚོ་གི་རྩ་བའི་བླ་མ་དེ་ཚོ་དེ་འདྲ་བྱས་ནས་བཙལ་འགྲོ་རེད་མེད། རྒྱུ་ཆེ་ཆེ་རིགས་ཆེ་ཆེ་ལང་ཚོ་ཆེ་ཆེ་ཁོང་རྣམ་པ་ད་ལྟ་ང་ཚོ་ཞོ་ཞ་ཡོད་སུ་གྱུར་པ་ཐ་མ་ཞ་ཡོད་སུ་གྱུར་པ་དེ་རེད་མིན་ལ། དཔེར་ན་ང་རང་ཚོ་མང་ཆེ་བ་དེ་འདྲ་ཡིན་ན་བླ་མ་འཇམ་དབྱངས་སེང་གེ་བླ་མ་བསོད་དགའ་རིན་པོ་ཆེ་གཉིས་ཀྱི་སློབ་མ་མང་ཤོས་རེད། དེ་དེ་མན་ལིག་གི་བླ་མ་ནང་གི་སློབ་མ་མང་པོ་ཡོད་རེད་ལ། དེ་ངའི་རིགས་ནང་གི་བླ་མ་དེ་ནང་མགོ་ཡིན་ན་ཅེར་རྩེ་དེ་ཁོང་རྣམ་པ་མགྱོགས་ཆེ་ཆེ་རེད་མིན་གི་ལ་རྒྱུག་གི་གྲོང་ཡོད། དེ་ཤེས་པ་ཡོད་ཆེ་ཆེ་མ་རིའུ་མཐོ་ཆེ་ཆེ་མ། རྒྱུ་ཆེ་ཆེ་ཆེ་མ། ཁོང་རྣམ་པ་ནང་བཞིན་ཉིན་རེའི་ནང་ཅོ་ཅོ་མི་ལོ། དེ་ནས་སྐུ་སྲོག་བློས་གཏོང་ལ་དེ་རིགས་ཁ་སང་བྱ་བ་མཛད་འདུག་ཟེར། དཔེར་ན་བླ་མ་དེ་ཚོ་གསུང་ལེ་རུ་ཟ་མ་ཞིམ་པོ་སུ་རྐང་གཅིག་ཟ་ནུས་མེད་ཟེར། དེ་འདྲ་བླ་མ་རྒྱུ་ག་ཆེན་པོ་རེད་སོང་ས་ང་རང་གི་རེད་དེ་མ་རེད། བསྟེན་བཞིན་པ་ཅིག་བསྟེན་ན་སོང་། བསྟེན་བཞིན་པ་ཅིག་བྱས་ལས་སེམས་ཅན་ལ་ཕན་ཅིག་ཐོགས་ཀྱི་འདུག་དྲན་འདུག་ལེ། ད་ལྟ་ཁོང་རྣམ་པ་ནང་བཞིན་རི་ཁྲོད་ཀྱི་ཆོས་ར་བྱེད་བཤད་གྲྭ་བྱེད་སྒྲུབ་གྲྭ་བྱེད་འདུག་དེ་དཀའ་ལས་སྤྲང་མོ་ཡོད་ལེ། ང་ཚོ་མི་ཤ་ལ་ཡང་དཀའ་ལས་ཅི་ལེ། མི་ཤ་འདྲ་ཡིན་ན་མི་གཅིག་འདུག་ས་ཅིག་ཐད་ན་བ་ཚ་ལེ། བུ་བུ་མོ་གཉིས་འདུག་ས་ཐད་ན་བ་ཚ་ལེ། ཁོང་རྣམ་པ་སློབ་མ་མང་པོ་ཡོད་ལེ། ཁ་ཟས་མེད་རྒྱགས་གོས་མེད་སེམས་ཆོས་མེད་ཅོ་ཅོ་དེ་ཚོ་ཐམས་ཅད་ལས་རང་གི་བུ་རྒྱུད་བཞིན་དུ་གཅེས་པ་སྐྱོང་དགོས་ལེ། བཀའ་དྲིན་ཆེན་པོ་སྐྱོང་དགོས་ལེ་རེད། དེ་ཚོ་ནི་ཅོ་ཅོ་མི་ལོ་འདུག་དུས་ད་ལྟ་ངའི་རིགས་ནང་ཞལ་མཇལ་ན་གསུང་ཐོས་ན་སྐུ་པར་གྱི་མཇལ་ན་ཞི་ལ་ཁུ་འདུག་དུས་དེ་འདྲ་རེད་ཟེར། ངའི་རིགས་ནང་ཞིག་ངེད་ཚོ་ཅི་ཞིག་ཤེས་ཡོད་གི་ཟེར། དེ་ངའི་རེ་བ་གི་ཁང་པ་ངེད་ཚོ་ཡོད་གི་ཟེར། འདུག་རྒྱུ་ངེད་ཚོ་ཡོད། མཐའ་མ་ཆོག་གོང་ཡོད་བ་ངེད་ཚོ་བཟོ་དགོས་གི་ཟེར། ཡོད་བ་ཀོ་ཀྲུ་རེད་ལས་མིང་ལས་ར་ན་ཚང་མས་བཙལ་ན་གཉིས་ཀོ་བཟོ་ཞིག་ཞིག་སེམས་པའི་བཟོ་ཞིག་ཞིག་སྐུ་ཞལ་འགྲོ་ཞིག་ཞིག་ད་ནས་མཐའ་མ་བྱའོ་མི་རེད་ཞིག་སྐམ་གྲོང་རེད་དེ་ལ་ཁ་རེ་ཁོ་རེ་ཁོ་རེ་ཚོ་ཆུང་འགྲོ་དུས་དྲི་རོ་མི་བཟོ་དེ་ལ་མགོ་སྐོར་རེ་རེ་དང་ཕྱི་རུ་ངས་རྒྱུགས་ག་ལེ་ཞིག་བལྟས་ཞིག་དེ་རྗེས་དེ་ཚེ་སྲིང་དེ་ཕྱི་རུ་སོང་ན་འདུག་ཅེས་རེད། གཞན་སྣེ་གཅིག་མ་རེད། རྡོ་སྙིང་ཟིན་རེད་ཅེས་སྙིང་ཅེས་སྙིང་སྐོ་ཅི་ཐག་མ་ན་ལེན་འགྲོ་ལེ་རེད། དེ་དེ་འདྲ་འདྲ་རེད། དེར་དཔེར་ན་བླ་མ་རྡོ་རྗེ་འཆང་ན་ནིང་གསུངས་རེད། ངེད་ཚོ་སྒྲུབ་གྲྭ་གཅིག་རྒྱ་ལ་བུ་གོ་མདོ་བྱང་འཛིན་བཟོ་འདི་ཚོ་གྲྭ་པ་རེར་ཁོང་གཉིས་གསུང་རེ་ཡོད་མི་ཆེ། དེ་དེ་དམིགས་ཏེ་ཡོངས་རྫོགས་བླ་མ་གི་ལོ་མང་པོ་ཅིག་གི་རིང་ལ་ཁོང་སྲོག་ལས་ཡིན་གསུངས་རེད། ཁོང་གི་སྒྲུབ་གྲྭ་དེ་མ་ཚོགས་ཀྱི་བར་དུ་ལས་ཟ་མ་ཞིམ་ཞིམ་ད་དེ་བས་ཞིམ་ན་ནི་དེ་སྲིད་ལས་མ་གཏོགས་ང་རང་གི་དངུལ་སྤྲད་ལ་ཟ་ཉིན་རེ་མནའ་ཡོད་རེད། བླ་མ་རིན་པོ་ཆེ་ད་སྒྲུབ་གྲྭ་དེ་ཡར་རེ་ཅི་ཞིག་ཐད་ན་ཅི་ཡེད། དེ་ཁོང་རྣམ་པ་ནང་དེ་འདྲ་དཀའ་ལས་འོ་ཅན་མཛད་འདུག་ཟེར། ངའི་རིགས་རྣམས་སོ་བླ་མ་འདི་ན་ཤི་མོ་ཤི་ངའི་རྗེས་ས་གི་ཚོགས་སོང་ལ་ཡོད་རེད་ལ། དེ་འདྲ་འདྲ་རེད། དེ་རེད་སྤྱི་དཔོན་འདྲ་བྱས་ན་ད་སོང་ནོ་གཏོང་ལུགས་དེ་ནོར་འཁྲུལ་རེད། ངའི་རིགས་ནང་ད་ནས་བཟུང་སྟེ་ཁྱེད་ནོ་གི་ལག་ལེན་ལྟོས་ཨུ་གོ། དེ་ནས་སེམས་ཅན་ལ་ཁེ་ཁ་ཏིག་ཙེ་སྤྲོད་དོ་གང་རེད་ཡག་མོ་ཡོད་ལེ། དང་པོ་དུས་ཁེ་ཁ་ཆེན་པོ་མ་སྤྲད་མ་གོ་མ་གང་ཅི་ཐུག་མུ་མི་རིགས་ནང་འགྱོད་པ་བྱས་ན་མི་ཤེས། དེ་རིང་གང་ཁྲི་གཅིག་ཡིན་སོང་ཡིན་བླ་མ་འདྲ་དེ་མགོ་སྐོར་གཏོང་ཡིན་ད་ཚུ་ཚུ་ལན་ཚ་མིན་སོང་དུ་རེད་ན་ཤེས་མ། ད་ལྟ་ནི་ངའི་རིགས་ནི་ཀོང་ཕོག་ཅིག་ཞིག་ཡིན་ར་ཡིན་དུས་ཐོག་ཁ་ཡིན་ན་ཕོག་གི་ན་རྩེ་མ། ཡིན་དུས་ཐོག་ཁ་ཡིན་ན་འགྲོ་གི་ལེ་ཡིན་ན་ངའི་རིགས་ཚོ། བར་སྐོར་ནི་ཕི་ན་འགྲོ་གི་ལེ་ན་ངའི་རིགས་ནི་ཀོང་ཕོག་རེ་ཞིག་ཕི་ན་ཕོག་ཐུག་ས་མེད་གི་ལེ། ཅི་འདྲ་ཞིག་ས་ངས་ག་ལེ་ན་རེ་ནེ་རེ་ཚོ་རེ་ཀོང་ཚོང་འགྲོ་ཚོ་རེ་ཚོ་རེ་ཁྲིད་འགྲོ་འདུག་ཡིན་ན་བར་སྐོར་ནི་རྩེ་འགྲོ་འདུག་ལེ། དེ་བཞིན་དུ་བྱོས། དང་པོ། སྤང་ལེབ་སེམས་ཀྱི་གཏིང་ནས་བྱོས། ཐེངས་དང་པོ་ལ་ཨ་མ་ལ་བྱོས། ཨ་ཕ་ལ་བྱོས། གཉེན་ཉེ་འབྲེལ་ལ་བྱོས། དེ་ནས་དགྲ་བོ་ལ་བྱོས། དེ་ནས་ཚིག་མཐོ་དམན་རེ་ཚད་ལ་ལག་ལེན་ཏེ། དེ་ནས་གོང་མོ་ར་ར་རེ་རེ་གི་ལག་ལེན་ཏེ། ཇེ་གང་ཇེ་གང་ཤི་ཤི་ཤི་ཀ་ན་ན་མགོ་ཧྲི་ལེ་ཅེ་ལེ་སེམས་ཅན་གཅིག་ལ་ཡིན་གོ་གི་དགྲ་བོ་ཡིན་ཐུབ་མི་ཅིག་དེ་ནས་ཁྱེད་རྣམ་པ་ན་བྱོས་ཐུབ་དུས་དང་དེ་ནས་འགྱོད་པ་མེད་ལེ། དཔེར་ན་ངེད་ཀྱི་མིག་གདོང་འདི་ཚུར་བསྐོར་ལ་སེམས་ཅན་གཅིག་ལ་སྨན་རེ་འགྲོ་བསམ་ཟེར་ན་ངས་བསྐོར་མི་ཐུབ་རེད་བསམ་རང་གི་རང་ལ་ཐག་ཆོད་ལེ་ཅིག་རེད་ཐུབ་ན་དེ་ཕོ་རྒྱས་ཚར་རེད་ར། དེ་གང་ཐུབ་དུས་ཨ་གང་གི་རེད་མེད། ད་ལྟ་གང་ཡོད་མ་རེད། གང་འོ་ཅི་ཡོད་རེད། སུ་གཅིག་ལ་གང་རྒྱུ་མེད་མི་ཡོད་མ་ངེས་རེད་ཐུབ་འདི་ན་རེད། འདྲེ་བདུད་ཅི་འདྲ་ཅིག་རེད་དེ་ན། འདྲེ་བདུད་ཟེར་དུས་བསམ་པ་ནང་ནང་ཅིག་ན་འདྲེ་བདུད་རེད་དེ་ན། དེ་ནང་ནང་མ་ན་འདྲེ་བདུད་རེད་དེ་མ་རེད་ལ། བསམ་པ་ནག་པོ་འདི་ཆོས་ཀྱི་ཚུལ་བརྗོད་དང་དཀར་པོ་རེད་རྒྱུ་མེད་མི་སུ་གཅིག་ཡོད་ལེ་མ་རེད། དེ་ནས་ལྷག་པར་དུ་ཁྱེད་རྣམ་པ་རྣམས་རྩ་བའི་བླ་མ་སུ་ལ་དད་པ་བྱེད་ལ་ཡིན་ན། དེ་ལ་སྐྱབས་གནས་ཐམས་ཅད་གཅིག་ཏུ་འདུས་པའི་གི་ངོ་བོ་ཡིན། གསོལ་བ་བཏབ། བདག་གི་རྒྱུད་ལ་བྱམས་པ་སྐྱེ་བར་ཤོག། སྙིང་རྗེ་སྐྱེ་བར་ཤོག། བྱང་ཆུབ་ཀྱི་སེམས་སྐྱེ་བར་ཤོག། བདག་གཞན་མཉམ་པ་དང་བརྗེ་བའི་བྱང་ཆུབ་སེམས་སྐྱེ་བར་ཤོག་དྲན། དེ་ལག་ལེན་ཏིག་ཙེ་ཨེ་ཐོག་དེ་དང་པོ་དེ་འདུག་ས་འདྲ་གི་ཉམས་མྱོང་འདྲ་ཅིག་བར་སྐོར་འདྲ་འགྲོ་དུས་དཔེར་ན་སྐུ་ཞབས་རྒན་ལ་རང་ཚོད་ཚོད་འདུག་མ་འདུག་ལས་དོན། ཁོ་ཤེས་ག་ལ་ཁོ་ང་ཤེས་ག་དེ་དེ་བདག་གཞན་བརྗེ་བའི་ལག་ལེན་རེད། དེ་ནས་བརྗེ་བ་མཉམ་པའི་གི་ལག་ལེན་རེད། བརྗེ་བ་བཟོ་དུས་ཁོ་འདུག་ཅིག་ང་རེ་ཡར་ལོང་དགོས་རེད། དེ་འདྲ་ཏིག་ཙེ་ཨེ་ཐད་དུས་བང་སྔ་ཕྱི་འདྲ་ཐུག་དུས་འདུག་ས་སྔ་སོ་ཕྱི་སོ་འདྲ་ཐུག་དུས་ཏིག་ཙེ་ཏིག་ཙེ་ཨེ་བ་དེ་ཕྱི་ནང་བཙན་འགྲོ་དུས་ལྟོ་འདྲ་ཤོར་ས་མཐའ་མ་ཨེ་བ་དེ་ཚོ་རེ་དགོངས་ཤོག་ཟེར་དུས་ཚོ་རེ་འདྲེ་སེ་ཤོག་མཛད་ཞིག་ན་དེ་བདག་གཞན་མཉམ་པ་ཅིག་ད་ནང་ཡིན་ན་ངས་ཐག་བཅད་འདུག་ད་ཁོའི་ཁ་ཉན་དེ་རེད་ཅེས་འདྲ་ཆོག་ཏུ་དགོངས་ཤོག་ནའང་ཆོག་ཏུ་ཟེར་མི་འདྲ་ཅིག་ཁོ་གཅིག་རྗེས་ལ་ཁོ་ཅོ་ཅུང་ཐག་ཆོད་འདུག་མི་ཅིག་དེ་ནི་དེ་འདྲ་བཟོ་ཐུབ་གི་རེད། ཆོས་ཀྱི་ཉམས་ལེན་དེ་ཇུས་དོ་དོ་དེ་ནི་ང་རང་ཚོ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཐོག་མ་དགེ་བ་བར་དུ་དགེ་བ་ཐ་མ་དགེ་བ་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བདེ་སྐྱིད་མ་གཏོགས་སྡུག་བསྔལ་གྱི་ཉི་མ་དེ་མགོ་ལ་ཤར་བ་བརྗོད་ལེ་མ་རེད། དམ་པའི་གི་ལྷ་ཆོས་ཟེར་བ་དེ་ཆོས་ཀྱི་ཉམས་ལེན་དེ་མ་དར་བ་ཡིན་ན། དེ་རིང་སྡུག་བསྔལ་སང་ཉིན་སྡུག་བསྔལ་ཚེ་འདི་ལ་སྡུག་བསྔལ་སྐྱེ་བ་རྗེས་མ་ལ་སྡུག་བསྔལ་ཕྱི་མའི་ཕྱི་མ་ལ་སྡུག་བསྔལ་སྡུག་བསྔལ་མ་གཏོགས་ཡོད་མ་རེད། དེ་གི་རིང་ལ་བདེ་བ་ལ་ནི་དགའ་མི་ཅོ་ཅོ་རེད། ཆོས་ནི་སྒྲུབ་མི་ཤེས་མི་ཅོ་ཅོ་རེད། དེ་ནི་ནོར་འཁྲུལ་ཆེན་པོ་ཞིག་རེད། ད་ཆོས་དེའི་རྩེ་རེ་ཁྱེད་རྣམ་པ་ནང་ལ་ངས་མ་ཞུས་ཡོད་དེ་དེ་འདྲ་རྫོགས་དགོས་རེད། ངོ་ཡ་ད། བཞི་པ། ད་ཁྱེད་རྣམ་པ་ནང་བདག་གཞན་མཉམ་བརྗེ་གཉིས་སྒོམ་ཤེས་དེ་ལས་དེ་འདྲ་རེད་དེ་ལས་རེད། བཞི་པ་དེ་དག་གི་སྤྱོད་པ་ལ་བསླབ་པ་ནི་ཕྱི་བྱང་ཆུབ་སེམས་དཔའི་སྤྱོད་པ། ད་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཨེ་ར་ཨེ་ན་ལས་ཚུར་བསྡུས་བསྡུས་བྱས་གསུངས་པ་རེད། འདི་འཛིན་པའི་གི་རིགས་ནང་སྤྲང་མོ་ཤེས་ཐུབ་ང་འདི་ལག་ལེན་བསྟར་དང་བསྟུན། ཕྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་གཞན་ལ་གནོད་པ་སྤོང་ཞིང་ཕན་ཅི་ནུས་སྒྲུབ་པའོ། ད་དེ་ཤེས་ས་གི་ལ་གཞན་ལ་གནོད་པ་སྤོང་ཞིང་ཕན་ཅི་ནུས་སྒྲུབ་པ། གཞན་ལ་ཕན་ཐོགས་ཅི་ཐུབ་ལ་ཟེར་ཏེ་ད་ང་བྱང་ཆུབ་སེམས་དཔའི་སྤྱོད་པ་རེད་དེ་ཆོས་འདུག་དེ་དལ་འབྱོར་དེ་གོ་ཆོད་དེ་བླ་མ་ཐུགས་ཅི་འདྲའི་དགྱེས་ཟེར་ཞིང་། སངས་རྒྱས་བྱང་སེམས་དེ་རྣམས་ཐུགས་ཅི་འདྲའི་དགྱེས་ཟེར་ཞིང་། བདག་གི་དྲིན་ཆེན་ཕ་མ་ལ་ཅི་འདྲ་གི་བཀའ་དྲིན་གྱིས་ཟེར་དེ་གི་དེ་དགའ་དགའ་འདྲ་ཅིག་སྤྲོ་སྤྲོ་འདྲ་ཅིག་གཞན་ལ་གནོད་འཚེ་ཅིག་བྱས་ཚར་ནས་བཟུང་སྟེ་སངས་རྒྱས་བྱང་ཆུབ་སེམས་དཔའ་དེ་རྣམས་ཅི་འདྲ་ཞེ་ཁྲེལ་འགྲོ་ཟེར་ཞིང་བླ་མའི་བཀའ་དེ་འདྲ་སྡུག་མིན་འགའ་དེ་ཕ་མ་ནི་དྲིན་ལན་ལན་སུ་ཐུབ་མ་དེ་ང་རང་གི་དོན་དག་འགྲུབ་མ་དེ་ཆོས་འགྲུབ་མ་དེ་ཤོར་བ་ཅིག་ད་དེ་རིང་ངས་དེ་འདྲ་རེད་ཁོ་དེ་ལྟར་སང་ཉིན་གནོད་མི་བྱེད་ལ་འོང་ཕན་ཐོགས་གོ་ཨ་སོང་སོང་འདྲ། དེ་ནས་ངེས་པ་ཅན་དུ་དེ་ནས་ཁྱེད་རྣམ་པ་རྣམས་ཐམས་ཅད་ཀྱི་བསམ་བློ་གཏོང་ཐུབ་ཀྱི་རེད། ད་སྤྱོད་པ་དེ་ཤེས་དེ་རེད། ངེད་རིགས་ནང་གི་སྔོན་མ་སྤྱོད་པ་ཅི་རེད། གཞན་ལ་གནོད་བྱེད་ཅི་ཐུབ་གང་ཐུབ་བྱས་ཤིང་རང་ལ་ཕན་ཆ་ཐུབ་ཆུང་ཐུབ་རྟོགས་པ་དེ་རེད། ད་ཕར་འཇུ་ཐུབ་ཀྱི་ལེ་རེད་མེད་དེ་ཤི་དེ་ངས་ཁེ་ཁ་རོགས་མེད་གི་ལེ་ར་རོགས་དེ་བྱས་ནོ། ཁེ་ཁ་རོགས་དེ་འོང་དངུལ་མང་པོ་ཡོད་སོང་ན་ཤེས་མ་ལ་ཚོར། དངུལ་མང་པོ། ཞེས་དེ་ཨ་ནི་ཞིག་མེད་སྐྱེ་བ་རྗེས་མ་སྤྲང་གནས་ཡོད་རེད་ལ། དངུལ་མེད་ཇུས་ཁོང་ཟེར་མ་རེད་དགོས་ངེས་ར། ད་གཞན་རེ་སྤྱོད་པ་དེ་འདྲ་འདྲ་ཇུས་ཟིན་དུ། ད་སྔོན་ད་གཞན་ལ་གནོད་ཆ་ཐུབ་ཆུང་ཐུབ་ཤེས་ཤིང་རང་ལ་ཕན་ཆ་ཐུབ་ཆུང་ཐུབ་རྟོགས་དེ་ཟེར། དེ་གནད་གཅིག་ཕན་ཡིན་མ། ཁྱོད་ཚེ་འདི་ལ་ལོ་50་60་མི་དགོས་དང་སྐྱེ་བ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ལུས་ཁྲི་མང་པོ་སྟོང་ཕྲག་མང་པོ་ལེན་ནི་རེད་ཀྱང་ཕན་མེད་གི་ལ། ད་གཟོད་ཅོག་ཕན་ས་མ་རེད་ལ། ཨོ་ཡ་ད་དེ་རེད། ད་བསམ་བློ་དེ་འཇོག་ལ། གཞན་ལ་གནོད་འཚེ་སྤོང་ཞིང་གཞན་ལ་ཕན་པ་སྒྲུབ། ང་རི་ཕངས་ས་གོ་གཞན་ཁེ་ས་གོ་དེ་འདྲ་རེད་མ་འཆུག་ཅི་དང་དེ་ཆོས་ཀྱི་ཉམས་ལེན་སུ་དེ་རེད་མེད་དམིགས་བསལ་སུ་བཟུང་ང་ཅོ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 ་བཟུང་དུ་ཅི་དེ་གཙོ་བོ་རེད་ཡོད་མ་རེད་དེ་ད་ཁྱེད་རྣམ་པ་ནང་བཞིན་འདི་ཡང་མོ་སྤྲང་པོ་སེམས་ལ་བཟུང་དུ་ཨ། གཞན་ལ་གནོད་པ་སྤོང་ཞིང་ཕན་པ་ཅི་ནུས་སུ་སྒྲུབ་པའོ། སེམས་ལ་ནང་སོང་སྟེ་བླ་མའི་གཏད་ས་ད་ལས་ཅོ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 ་རྒྱུགས། དེ་ཕན་ཐོགས་གནོད་པ་ཅི་ནུས་སུ་སྤོང་ཐུབ་ཐུབ་ན་དགའ་གོ། དེ་དེ་མི་ཐུབ་ཐུབ་ན་ནི། ད་ཤོག་འདི་དུ་མའི་སྤྱོད་མ་ཁྱད་པར་དུ་རང་སྨིན་པར་བྱེད་པའི་ཕ་རོལ་ཕྱིན་པ་དྲུག་གི་སྤྱོད་པ་དང་བསྡུས་པའི་དམིགས་པ་དངོས་པོ་གཞན་སྨིན་པ་སོགས་རྒྱས་པ་ནམ་མཁའི་སྙིང་པོའི་གི་མདོ་དང་བསླབ་པ་ཀུན་ལས་བཏུས་པ་སྤྱོད་འཇུག་དང་རྒྱས་པ་ལ་སྟོང་དུ་བྱས་པའི་རིན་པོ་ཆེ་བའི་ཕྲེང་བ་ལྟར་འབྱུང་བ་དང་ཉམས་སུ་བླང་གསུང་ངོ་གསུངས་ཡོད་རེད། ད་རང་སྨིན་བྱེད་ཀྱི་ཕར་ཕྱིན་དྲུག་དེ་འདི་སྐལ་མཆོག་ལྷུན་གྲུབ་ཀྱི་ནང་ན་བདེ་མོ་མ་འདྲ་ཞིག་གསུངས་པ་རེད། འདི་ཅི་འདྲ་གསུངས་པ་རེད་ཟེར་རེ་ཡིན་ན། བདོག་པའི་དངོས་པོ་གཞན་ལ་གཏོང་བ་སྦྱིན་པ་ཟེར། ཅ་ལག་ཆེ་ཆེ་ཆུང་ཆུང་ཅི་ཡོད་ན། དེ་ལས་ལན་དུ་གནང་མི་ལས་རེ་ཉན་ལས་མ་ང་ཚོ་སྦྱིན་པ་གཏོང་དུས། ལས་གཙོ་བོ་དེ་ད་ཆོག་པ་བསྡད་ཟེར་གྱི་དྲག་གི་རེད། ད་དྲང་མོ་ཨེ་ཤེས་ཅིག་བྱས་ན། ལན་ཟེར་ཅི་ཟེར་ཕེ་རྡོ་རྒྱག་ན་ཚུར་སྡིག་གོ་རེད་ཟེར་ངེས་རིང་ནོ། དེ་ནོ་ཡིན་ན་ཅི་ཞིག་བྱས་ན་རྗེས་ལ་ཟ་མ་སྤྲད་དགོས་ན། རོགས་པ་བྱས་ན་ཅི་ཤེས་སོང་སོང་ད་ཅི། རྒྱ་ཕོར་ཁོ་ལོས་དགོས་ན་ཟ་མ་ཕོར་ཁོ་ཚུར་བཞེངས་ན་ཅི་ཤེས་སོང་སོང་ད་ཅི། ད་ལོ་ཡོང་པོ་བྱས་ན་ཕ་རིག་དངུལ་བཤད་ན་ཅི་ཤེས་སོང་སོང་ད་ཅི་ལ་དེ་འགྲིག་གི་ལན་མ་བྱས་ཚེ་འདི་རེད། གནང་མི། ད་རེས་ངས་སྤྲང་རྒན་འདི་ལས་སྒོར་མོ་ཅིག་ཡིན་དགོས་ན་སྐྱེ་བ་རྗེས་མ་ང་ལོངས་སྤྱོད་ཆེ་རེད་སོང་སོང་མ་བཟོ། ང་ཚོ་བྱང་ཆུབ་སེམས་དཔའི་སྦྱིན་པ་གཏོང་། ཁོ་ལ་ཕན་འགྲོ་བ་ཁོ་དངུལ་མི་དགོས། ངས་དངུལ་ཞིག་ལ་དགེ་རྩ་དང་བཅས་པ་ཁོར་ཐོབ་འགྲོ་བ་ཁོ་སངས་རྒྱས་འགྲོ་བ་ཁོ་དྲིན་སྦྱིན་པ་གཏོང་གི་རེད། ལྷག་པའི་གི་དངོས་པོ་གཞན་ལ་གཏོང་བ་སྦྱིན་པ། དེ་ནས་གཞན་ལ་ཅི་ཟེར་གི་རེད། ཁོ་གནོད་པའི་ཁ་ན་མ་ཐོ་བ་སྤོང་བ། གཞན་ལ་གནོད་འཚེ་བྱུང་ཚར་ནས་བཟུང་སྟེ་སྡོམ་པ་ཉམས་ཚར་རེད། གནོད་འཚེ་སྤོང་ཚུགས་ནས་བཟུང་སྟེ་ཚུལ་ཁྲིམས་གཙང་མ་དེ་ལ་ཟེར་རེད་ར། གཞན་ལ་གནོད་པའི་གི་ཁ་ན་མ་ཐོ་བའམ་སྡིག་པ་སྤོང་བ། དེ་ནས་གཞན་གྱི་གནོད་པ་ལ་སེམས་མི་འཁྲུགས་པ་བཟོད་པ། བཟོད་པ་སྒོམ་ཟེར་གྱི་འདི་ལས། ཆོས་ཡང་མོ་སྒྲུབ་ཐུབ་ཀྱི་དེ་བཟོད་པ་སྒོམ་ཐུབ་འདུག་དཔེར་ན་ངེད་རིགས་ནི་ཨ་ན་ལྟ་བའི་ཁྲོམ་ལྡན་གྱི་ལ་བཟོད་སྒོམ་ཐུབ་འདུག་ལ། དེ་ལ་བཟོད་པ་ཟེར་ཆོག་ལ། དེ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར། དེ་ནས་གནོད་བྱེད་ཀྱི་དགྲ་ཚོ་བཟོ་དུས་ཕེ་ར་རྒྱ་ཡིན་དུ་ཏི་ཏི་དེ་དུས་ཡོད་གི་རེད། ད་ངེད་རིགས་ནི་ཐོག་ཏི་ཏི་ཡོད་ཉི་མ་མཛད་དུ་འོང་ཏི་ཏི་ཅིག་རྒྱུ་ལ་རེད། སྐད་ཆ་འདྲ་རེ་རེ་ཚེ་ངེད་རིགས་ནི་ཀྲོང་ཧིའུ་རུ་གུ་ཡ་ཧིའུ་ཤི་ཧིའུ་ཤི་མགོ་ཧིའུ་སྣ་ཧིའུ་ལག་པ་ཧིའུ་ག་ན་ཡིན་ན་ཧིའུ་རུ་ཀོ་ཅི་དངུལ་དུ་བྱས་པ་ཧིའུ་ཁོ་ཤི་ཁོང་པ་ཧིའུ་ཁོ་ན་ཤེས་མ་བྱས་ནོ་སོ་སོ་ཅི་མ་ཧིའུ་ཁྱེད་ལ་དེ་དེ་དུས་རྡོ་སོ་སོ་འདུག་འདུག་གི། སྐད་ཆ་འདི་ར་ར་རེ་མཛད་ནས་ཅི་ལྟ་བརྗོད་མ་ཡ་མཚན་གྱི་མེད་པ་སྣ་ཚོགས་མི་ཟད་དགུ་ཟད་ཅི་ཡོད་ཅི་བཤད་རེད་དེ་སྐད་ཆ་རེད་ཚེ་སོང་ཕན་ཕན་ཤོག་གུར་ཚུལ་མེད་ནས། སོང་ནོ་འདྲ་འདྲ་མི་འདྲ་ཁོ་ན་ང་རིག་ནོར་འཁྲུལ་རེད་དེ་ངས་ང་ནོར་འཁྲུལ་ད་ལ་ནོར་འཁྲུལ་རེད་སོང་ནོ་དེ་འདྲ་མི་གཏོང་རེད་ཕན་ཕན། འོ་ཡ་དེ་དེ་འདྲ་འདྲ་བཟོ་གཉིས་ཤིག་འདྲ་མི་འདྲ་རིག་ན་ཤེས་ན་རེད་མ་བྱུང་ང་རྫི་རྫི་བཤད་ཤིག་ངོ་ངོ་བཤད་ཤིག་ད་རུང་ང་རིག་གཉིས་འཁྲུལ་འདུག་ཡོད་ད་དེ་འདྲ་ཅི་ཡིན་མ་དེ་ཤོག་གི་ལ་རེད་དེ་འདོད་ན་གནོད་བྱེད་ལ་མི་ཁྲོ་བ་དེ་བཟོད་པ། བརྩོན་འགྲུས་ཟེར་གྱི་འདི་དགེ་བ་ལ་སེམས་སྤྲོ་བ་དེར་བརྩོན་འགྲུས་ཟེར། དགེ་བ་སྒྲུབ་དུས་ཅི་ཟེར་ཤིན་ཏུ་སྤྲོ་དུ་ཆོས་ཁུར་དུ་དགའ་དུ་སྐོར་ར་སྐོར་དུ་ཞིག་དགེ་བ་སྒྲུབ་དུས་དགའ་དུ་བརྩོན་འགྲུས་ཆེ་ལེར་བརྩོན་གོ་དགོས་ལ་སྤྲོ་བ་ཟེར། དགེ་བ་སྒྲུབ་དུས་དཀའ། ན། ཚེ། རྨུས། ཐག་ཆོད་འགྲོ་འདུག་ན་དེ་དགེ་བ་མི་སྤྲོ་རེད་དེ་བརྩོན་འགྲུས་མི་ལེར། དགེ་བའི་དམིགས་པ་ལ་སེམས་རྩེ་གཅིག་ཏུ་བརྩོན་པ་དེ་བསམ་གཏན། ཆོས་རྣམས་ཀྱི་རབ་ཏུ་རྣམ་པར་འབྱེད་པ་དེ་ཤེས་རབ་རེད། དེ་ནི་བསྡུ་བའི་དངོས་པོ་བཞི་ཟེར་གྱི་དེ་དག་སེམས་ཅན་དོན་དག་ཞིག་དེ་འདི་སོགས་ཀྱི་དང་པོ་སྦྱིན་པ་གཏོང་། སྦྱིན་པ་གཏོང་ཚར་དུས་སྙན་པ་མེད་ལ་སྐད་ཆ་ཡག་མོ་བཤད། སྐད་ཆ་སྨྲས་ཚར་དུས་དེ་དོན་བཤད་པ་ཟེར་ན་དེའི་གི་ཆོས་དེ་ཉམས་སུ་ལེན་གྱི། ང་རིག་བཤད་རེས་ཆོས་དེ་སྙན་པ་མ་ཟེར་སྐད་ཆ་བཤད་ཟེར་ན་ད་དེ་ཟེར་གི་ཆོས་བཤད་བཤད། དང་པོ་སྦྱིན་པ་གཏོང་། སྦྱིན་པ་གཏོང་ཚར་རེ་གྲོགས་པོ་ཐུག་ཚར་རེ་ད་ཆོས་བཤད་བཤད་གི་ལེ་རེད། ད་ཆོས་བཤད་བཤད་ཚར་རེ་ཆོས་བཤད་དེ་ཉམས་སུ་ལེན་གྱི། དེ་བདེ་བས་ཀྱིས་ཉམས་སུ་ལེན་རོགས་ཞེས་བསམ་གི་ན་ང་རིག་ཤེའོ་ཤོང་ལེན་ཞིག་ང་འོ་ཀོ་ར་རེ་ཁོར་ཆོས་ཀྱིས་འགྲོ་ཨ། ངས་འོ་ར་ནི་ཡ་སྒང་རྒྱན་ཚེ་ཆོས་དེ་ནི་ཡ་སྒང་འཇོག་ཨ་ཟེར་དེ་འདྲ་བཟོ་གི་རེད་སེམས་ཅན་གཞན་གྱི་བལྟས་ཤིག་དེ་ལྟར་དུ་བཟོ། དེ་གཙོ་བོ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་དེ་ངས་ཁ་ཐོག་ལ་ཞུས་ཡོད་ལ། སྡུག་དེ་འགྲོ་བ་སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་ལེན་སྡུག་བསྔལ་གྱི་གོ་ཆོད་པ་ཁོ། སྐྱིད་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་འདི་འདྲ་སྐྱིད་འདྲ་བ་ཁོ་དེ་སྐྱིད་པ་ལམ་དུ་བྱེད། དེ་ནི་ཁོ་གྱོང་དུ་བུ་ཁ་དེ་རང་ཁེར་ལེན། ཁྱེད་དུ་རྒྱ་ཁ་དེ་ཡིན་ཞིང་བྱང་ཆུབ་སེམས་དཔའི་སྤྱོད་པ་དེ། ཚིག་ཏུ་བརྗོད་ཅིང་ཡིད་ཀྱིས་ཤེས་ཐོབ་པ་ནི་བསམ་མོ་སྒོམ་མོ་ཞེས་བྱ་བ་གསུངས་སོ། ད་འདི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་པར་བརྗེ་བ་དེ་སོགས་ཀྱི་ཟིན་པ་ཡིན། ད་དེ་རིང་ང་ཚོ་སྨོན་ལམ་གང་ལྟར་ན་འགྲོ་ལུགས་ཀྱི་ངེས་པ་ཅན་འདྲ་ཞིག་ཡོད་འདུག་དེ་ནི་ཁྱེད་རྣམ་པ་རྣམས་ལ་ཨོ། ང་རང་ཚོ་གི་སྨྱུང་གནས་ཀྱི་དགེ་བའི་རྩ་བ་དེའི་གི་སྟོབས་དང་། དྲིན་ཆེན་རྩ་བའི་བླ་མ་རྣམས་ཀྱི་ཐུགས་རྗེ་བྱིན་རླབས་ནུས་པ་ཐམས་ཅད་ལ་བརྟེན་ནས་འགྲོ་བ་རྣམས་ཀྱི་མཐའ་དང་མཉམ་དུ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་བྱམས་པ་དང་སྙིང་རྗེ་བཅོས་མ་མ་ཡིན་པ་སྐྱེ་འགྲོ་བ་ཁོ་དྲན། བདག་གི་དགྲ་བོ་ལའང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེ་བ་ཁོ། བདག་གི་དྲིན་ཅན་ཕ་མ་ལའང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེ་འགྲོ་བ་ཁོ་དྲན། ལྷག་པར་དུ་ད་རེས་ང་ཚོ་ངས་ལས་འབྲས་བཟང་པོ་མང་པོ་ཅིག་གོ་ལས་དོན་ནི། དེ་འདྲའི་གི་དཀའ་བ་ཅིག་འཛོམས་ལས་དེ་ནི་ད་རེས་འདི་ན་ལས་ངོ་མི་ཤེས་པའི་ཅིག་ཅོག་ས་ཆ་ག་ནས་ཡོང་མི་ཤེས་པའི་ཅིག་ཅོག་ང་རང་ཚོ་ལས་དང་སྨོན་ལམ་བཟང་པོ་རེ་རེ་གོ་ལས། ང་རང་ལའང་ཁྱེད་རྣམ་པ་རྣམས་ལ་མ་གཅིག་ཞུ་ལུགས་ཀྱི་སྐལ་བ་བཟང་པོ་ཅིག་བྱུང་། ཁྱེད་རྣམ་པའང་གཅིག་ཉན་ལུགས་ཀྱི་སྐལ་བ་བཟང་པོ་བྱུང་རྒྱུ་དེ་རྟེན་འབྲེལ་བཟང་པོ་ཅིག་འཛོམས་པ་ཟིག་རེད་དེ། དེ་ནི་ང་རང་ཚོ་ཆོས་གནང་མི་གི་བླ་མ་རེད། ཞུ་མི་གི་ཁྱེད་རྣམ་པ་རྣམས་རེད། ཐམས་ཅད་ཤ་ཤི་ཡ་སེ་སེ་མེད་པའི་གི་རྒྱུད་ལས། དེ་ནི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བྱམས་པ་དང་སྙིང་རྗེ་དེ་ཚོ་སྐྱེས་ལས། ད་ནས་བཟུང་སྟེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཁེ་དང་རྒྱལ་ཁ་གཞན་ལ་སྤྲད་ཐུབ་པ་ཅིག་ལ། གྱོང་དང་བུབ་ཀ་རང་གིས་ལེན་ཐུབ་པ་ཅིག་མདོར་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་འདྲེན་པའི་གི་དེད་དཔོན་ཆེན་པོ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་འགྲོ་བ་ཁོ་དྲན་ནས་གསོལ་འདེབས་སྨོན་ལམ་རེ་ཟེར། དེ་ལྷག་པར་དུ་ང་ཚོ་ས་དེ་ན་ཨ་ན་ལས་ཨ་ནེ་དང་གྲྭ་པ་སྤུས་ཚོགས་གྲོང་གི་ལས། དེ་ཁོང་རྣམ་པ་རྣམས་ཀྱིས་སྨོན་ལམ་མཛད་དང་མཛད་འདུག་ཟེར་གྱི་རེད་དེ། ཁྱེད་རྣམ་པ་རྣམས་ཀྱིས་ཀྱང་དེ་ནས་རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། ཁྱེད་རྣམ་པ་རྣམས་ཀྱིས་དཀར་པོ་དགེ་བའི་གི་སྟོབས་ལ་བརྟེན་ནས་ང་ཚོ་གི་ཆོས་ར་འདི་ཡི་གི་ནང་འཛོམས་པ་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བཅོས་མ་མ་ཡིན་པ་རེ་སྐྱེས་ནས་མྱུར་བ་ཉིད་དུ་སངས་རྒྱས་ནས། སངས་རྒྱས་ཚར་དུས་ང་ཚོ་གི་ནམ་མཁའ་དང་མཉམ་པའི་སེམས་ཅན་དེ་ཚོ་དང་ཁྱེད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདིར་བསྒྲལ་ལས་སངས་རྒྱས་ཀྱི་ས་ལ་བཀོད་ཐུབ་པའི་ཐུགས་རྗེ་དང་སྨོན་ལམ་གནང་བར་ཞུ། ཆོས་རྣམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས།